ང་ཁོ་ཚོ་སླེབས་ནས་ང་ཡ་ཡོད་ག་སོང་སེམས་པ་སེམས་པ། ཡ། སར་པ་རའི་ཛི་ཞིག་ད་འདི་སྔོག་ཡ་ད། ཨན་བོག་སིང་བྱས་ད་ཡ། ལག་པ་གཉིས་བྱས། ཨོ་ད་འདི་སྔོག་ཡ་ཡ་ཆག་སོང་། བཀྲ་ཤིས་ལོ་ལེགས་ཡོང་ཤོག་བྱ་བ་ལམ་འགྲོ་དྲག་ཤོག Hello, good morning. ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་སྦེང་ལོར་ནས་ད་ཁུལ་སིང་ཡར་ནང་ཐོན་འགྲོ་ཡིན་ར། ཨ་ནི་ད་ད་ལྟ་ཡར་ང་ཚོ་ད་ཁུལ་སིང་ནས་ད་ན་བྷི་རེག་ཕ་སི་ཟ་བར་འགྲོ་དེ་ད་ཞོགས་ཀས་ནས་བྷི་རེག་ཕ་སི་ཟ་ས་འགྲོ་མ་རག་ཅིག་ར། ལཱ་སི་ལ་བྷི་རེག་ཕ་སི་ཟ་ས་ཅིག་རག་སོང་ད། ཨ་འདྲས་འགྲོ་གི་འདུག་ད། ང་ཚོ་ད་ལྟ་དེ་རུམ་ནས་མར་ཕྱི་ལོགས་ཐོན་ནས་མར་སླེབས་ར། ཅིག་འདུག་ནང་ལོགས་འཛུལ་དགོས་འདུག་དེ། ཨ་འདྲས་འགྲོ་འདུག་དེ། ཨའོ་དེ། ཨ་འདྲས་འགྲོ་ཅིག་འདུག་དེ་ང་ཚོ་མིས་ཊི་བེཊ། ཨོ་ད་དེ་ང་ཚོ་བྷི་རེག་ཕ་སི་སླེབས་སོང་དེ། ཨ་ལོང་རི་ག་ཅིག་འདུག་དེ། ག་རེ་ཨ་ལོང་རི་ག་ག་རེ་མ་སལ་དོ་ས། པླེན། པླེན་དོ་ས། བྱས་ཨ་ནི་ཌི་ཡར་ག་ཅིག་དེ་མ་སལ་དོ་ས་བྱས། ཨ་ནི་ངའི་ག་ཅིག་སེཊ་དོ་ས་ཕེ་ཝ་རིཊ་ད་ངའི་ག་ཅིག་དེ་དོ། འདི་ག་རེ་སམ་བར་ཡིན་ཟེར་རེད། སམ་བར་བྱས་ཨ་ནི་ཅཊ་ནི་ཨ། འདི་ཀོར་མ། ཀོར་མ་ལབ་ན་ག་རེ། ཨ་ནི་མཉམ་དུ་ངས་ཀོ་ཧྥི། ཨོ་རེ་ག་ཅི་ཀོ་ཧྥི་བྱས་ར། འདི་རེད། ལགས་སོ། ད་ཌི་ཡར་ང་ཚོ་ད་ཐོན་འགྲོ་གི་ཡོད་ད་ལྟ། སྦེང་ལོར་ནས་ད་དུས་སུ་ཐོན་འགྲོ་ཡིན། ད་ད་ལྟ་ཆུ་ཚོད་11་དང་སྐར་མ་15་འགྲོ་གི་རེད་ཤག་ར། ཨ་ནི་ད་དེ་རིང་ག་རེ་གནམ་གཤིས་འགྲོ་ཡིན་ན་ཏིས་ཅིག་ཉི་མ་ཚོ་ཚ་བ་འདུག་ར། ཨ་ནི་འདི་དཀྱིལ་མ་ལ་ཡར་མར་མང་པོ་རྒྱུག་ར། འདི་ཡིན་ན་ཧ་མོ་སི་དོ། ད་ཅི་ན་ཞོགས་ཀས་རྒྱུག་དེ་ང་ཚོ་ད་རུམ་ག་ཅི་པེ་ཤ་ད་འདི་ཚོ་དོ་གུ་གལ་པེ་བཏང་འོ་འདྲ་སི་ད་ར། གུ་གལ་པེ་མ་འགྲོ། ངས་ཅི་དེ་འགྲོ་མི་འདུག་ཌི་ཡར་དེ་འགྲོ་མི་འདུག་ཨ་ལོང་རི་ག་ཅི་དེ་འགྲོ་མི་འདུག་ར། ཡང་ལཱ་སི་ལ་དོ་རྒྱུག་རི་རྒྱུག་སེར་ཨེ་ཊི་ཨེམ་གོ་དུ་ལྟ་ཡ་རེད་ཤག་ར། ཨེ་ཊི་ཨེམ་དེ་ཡང་ང་ཚོ་རུམ་ནས་ད་ཏིས་ཐག་རིང་པོ་འགྲོ་རྒྱུ་རེད་ཤག་དོ། ཨ་མ་ཡ་ཡ་རྒྱུག་མ་མ་རྒྱུག་ཅིག་ལཱ་སི་ལ་ད་འགྲུབ་སི་ད་ལས་ཀ་པུ་ར་འགྲུབ་སི་དོ། ད་ང་ཚོ་དུས་སུ་ཐོན་འགྲོ་གི་ཡོད། ཨ་ནི་ཌི་ཡར་དང་ཨ་ལོང་རི་ཁོ་གཉིས་རྒྱབ་ལོགས་འདུག་བསྡད་ཡོད་རོ། ཨ་ནི་ང་དེ་འདི་ཡོད། ཨ་ནི་ང་ཚོ་ཌྲའི་ཝར་དེ་ང་ཚོ་ནམ་རྒྱུན་འགྲོ་བསྡད་ས་དེ་སལ་མཱན། ཁོ་རང་དེ་རིང་ཞོགས་ཀས་མར་ལེན་ག་སླེབས་དོ། ཆུ་ཚོད་7་པ་ལ་ཡི་གེ་གང་ཐོན་དོ། ཨ་ནི་ལམ་ཁ་ལ་མར་ལྷུང་འགྲོ་འགྲོ་ལས་ཁོ་ན་ཅ་ལག་བླུགས་ད་ང་ཚོ་ཁ་ཐུག་ལོག་འགྲོ་ཡིན་དོ། ཨ་ནི་ལམ་ཁ་ལ་ད། ཉིན་གུང་ཁ་ལག་དེ་ཕལ་ཆེར་10 कितना बजे पहुँचेगा? यहाँ 10 कितना टाइम लगेगा? हाँ। वहाँ पे 1.5 घंटा लगेगा। 1 घंटा? दो आधा। दो आधा लगेगा ना? बस फिर तो ठीक है, खाने का टाइम वही हो रहा है। ཉིན་གུང་ཁ་ལག་དེ་ང་ཚོ་ཕ་གི་ལམ་ཁ་ལ་10་ལ་ཟ་བྱོས་རེད། འོང་དེ་ལ་ཟ་ཡི་ར། ལགས་སོ། ད་དེ་སྦེང་ལོར་ག་ཅིག་སི་ཊི་མར་ཕྱི་ལོགས་ཐོན་ཚར་ཡིན་པ། སི་ཊི་ནང་མ་མ་དེ་རིང་ད་གཟའ་སྤེན་པ་ར་ཊ་ཕིག་ཨ་འདྲ་མང་པོ་འདུག་བབ་རེད། ད་ལགས་ས་དེ་ལ་སླེབས་སོང་། ད་དེ་ལ་ཇ་གཏོང་ས་འགྲོ་ཅིག་སླེབས་སོང་། ད་དེ་ལ་ཇ་ཅིག་བཏུང་། ཨ་ནི་ཐོན་འགྲོ་ཡིན། ཌི་ཡར་དང་ཨ་ལོང་རི་དང་ཨ་འདྲ་སྐོར་ཉལ་སོང་མོ་དང་དང་། ཇ་གཏོང་ས་ཨ་འདྲ་འགྲོ་ཅིག་ཡོད་དེ་ད། སྦེང་ལོར་མའི་སོར་ག་ཅིག་ཧའི་ཝེ་རེད་ད་དེ་དོ། ང་ཚོ་མོ་ཊ་དེ་དོ་དེ་དོ། ཇུས་བཏོན་མེད་གར་བཏོན། འདི། ཨ་ལེ། ཇ་བཏུང་མེད་ཨ་ལོང་དེ། ཀོ་ཧྥི། དེར་ཀོ་ཧྥི་བཏུང་མེད། དེ་ད་དེ་ལ་ཇུས་ཨ་འདྲ་རོ་ཞིག་འདུག་ད་དེ། འདི་གས་འདི་ཚ་དང་པོ་མཐོང་སྐད་དེ་ཡིན་དེ། བྷུ་ལུ་བེ་རི་ཇུས་རེད་ཤག་ད། ཞིམ་པོ་རོ་ཞིག་འདུག་ག། ཊེསི་ག་འདྲ་འདུག་ཨ་ནོ་རེད། ཡག་པོ་དེ། དེར་བཏུང་པས། དེར་ཊེསི་ད། ག་འདྲ་འདུག་རེད་དེ་ཞིམ་པོ་དེ། ལགས་སོ། ད་འགྲོ་དེ་ད་ང་ཚོ་འགྲོ་ཡ་ཡིན་ད། ཇ་བཏུང་པུ་ར་ཆེ་ས་ཡིན་པ། ད་ལམ་ཁ་ལ་ཡང་ཁ་ལག་ཟ་བྱེད་འོར་ད། འོན་འདི་གི་འོན་འདི་གི་ཐོན་འགྲོ་ཡིན་ད། ཡང་མང་མང་པོ་བཏུང་འདི་བྱེད་ཡ་བྱེད་ན་ར་ལམ་ཁ་ལ་ཡང་ཁ་ལག་ཞིམ་པོ་དེ་ཟ་ཡ་རང་ཟ་ཐུབ་མ་རེད་ད་ཡང་། འོ་འདི་ད། ཆ། ཇུས་བཏོན་པ་དེ་ཕྲེཤ་ས་ད་ཁ་ཐུག་རེད། ཨ་ལས་འོ་ཀོ་ཀོ་དང་ཤ་ལས་ནོ། ལགས་སོ། ཨ་ནི་ན་ཏིང་ཏིང་བྱེད་དགོས་ར་ད་དེ་ད་ཧའི་ཝེ། ད་དེ་སྦེང་ལོར་མའི་སོར་ག་གི་ཧའི་ཝེ་རེད་ད་དེ་དོ། ནང་པ་ཚོ་ད་ཡོད་ཡག་པོ་ཆགས་ཡོད་ད། ལགས་ད་དེ་ང་ཚོ་ཁ་ལག་ཟ་ས་ཏཱཇ་ལ་སླེབས་སོང་། ད་དེ་ཁ་ལག་ཅིག་ཟ། ཨ་ནི་ད་དེ་ནས་ཐོན་འགྲོ་ཡ་རེད། ད་ནམ་རྒྱུན་རྟག་པར་འགྲོ་ང་ཡར་འགྲོ་མར་འགྲོ་གོ་ཐེ་ནས་ར། ཨ་ནི་ཁ་ལག་དེ་ད་ག་རང་ནས་ཟ་འགྲོ་གི་ཡོད་ནམ་རྒྱུན་འདོ། དེ། ཀོ་ལི་གལ་དེ་ངེད་ཚོ་ད་མང་ཆེ་ད་ག་རང་འགྲོ་ཟ་འགྲོ་གི་ཡོད་ཀྱི་རེད་བསམ་གི་འདུག་ངེད་ཚོ་ནམ་རྒྱུན་ཁོ་རང་འདོ། དེ་ཟ་ཁང་དེ་ལ། ཏཱཇ་བྷི་རི་ཡ་ནི་ལས་ཀྱི་དོ། འོ་འདི་ལ་ཟ་འགྲོ་གི་ཡོད་ཀྱི་རེད་བསམ་གི། དེ་ཁ་ལག་ཞིམ་པོ་རག་གི་འདུག་དེ་ཁ་ལག་དཔེ་ཡག་པོ་རག་གི་རེད་དེ་ལ་དོ། འདི་ལ་མང་ཆེ་ཤོས་འགྲོ་ད་ང་འདྲ་བོ་ཆ་བཞག་ན་ཉ་འདྲ་བོ་ཟ་གི་ཡོད་དེ་ལ་ཉ། ཉ་དཔེ་ཡག་པོ་བྲིས་ཉ་ཞིམ་པོ་འདྲ་བོ་བྱས་ར་ཨ་ནི་པོ་རོ་ཊ་ཟ་གི་ར། ད་དེ། ཏཱཇ་ཁ་ཅིག་དོ་སབ་གང་ཚ་ངས་ཁ་ཅིག་སབ་སི་ཀ་རའི་བར་ཆགས་སོང་ད་ལོ་དེ། གང་ཚ་དེ། आज क्या बात है ना, अभी आप लोग मेरा ये है ना सब्सक्राइबर, कितना मेंबर्स है यहाँ पर? हाँ, पूरा पूरा सब्सक्राइब कर देना, ठीक है? चलो अभी देखता हूँ, मेरा 40 कुछ है, अभी देखता हूँ कितना में पहुँच रहे हैं, ठीक है? ठीक है। ད་དེ་རེད། हाँ, क्या है ये? बनाने वाला ये है? इसने बनाते हैं ये? हाँ। यूट्यूबर ये। कौन है? ये। अच्छा, इसका भी यूट्यूब है? हाँ। अच्छा, ठीक है। हाय बोलो। क्या है, नाम क्या है? हाँ? बिजुको। Okay, okay. You from? Assam का है? अच्छा, अच्छा, अच्छा। असम का, हाँ? मैं इधर टिबेटन। इधर ही है हम लोग। Okay. ད་གཉིས་ཀྱི་ཁོ་ཚོ་གང་ལྟ་བོ་ཞིག་འདུག་ད་དེ་ཅི་ཀེན་ནེ་ཏི་སོ་ཞིག་འདུག་ཨའོ། འདི་ན་ལ་ཅི་ཀེན་སོ་ཞིག་ཡ་དེ། གྲིལ་ཅི་ཀེན། དེར་ཁོ་ཚོ་ནང་ལོགས་སླེབས་ཚར་ཞིག་འདུག་དེ། मिल गया? बस। अब इसमें लैंग्वेज है ना, हमारा लैंग्वेज में है। आप देख के ना थोड़ा पता चल पाएगा अभी। ठीक है सर। वाओ, क्या ཞིམ་པོ་ཁྱེར་འགྲོ་ཞིག་ཨོ་ཁེ། ད་དེ་ནང་ལོགས་ལ་འདུག་ཁང་པ། ནང་ལོགས་ལ་བསྡད་ས་ཚོ་ཡིན་ན་ཆེན་པོ་ཞིག་ར། ཨ་ནི་ཁོ་ཚོ་ཡག་པོ་འདུག་ནམ་རྒྱུན་རོ་རྟག་པར་རོ་ང་ཚོ་འདི་ལས་སླེབས་ཀྱི་ཡོད། དེ་ལ་མང་ཆེ་ཚ་ཁང་ཡོད། དེ་བསྡད་ས་འདི་འདུག་བསྡད་ས་བྱས། ཡའི་ང་ཚོ་ཞིག་शीशा का है, शीशा का। ཨོ་ད་དེ་ཁ་ལག་སླེབས་ཚར་སོང་ང་ཚོ་ཞིག་དོ། ཁ་ལག་ཨ་འདྲའི་འགྲོ་ཅིག་ང་ཡོད་དོ། ད་དེ་ང་ངའི་ཨ་ལོང་རེད་དེ། དང་པོ་དེ་ལ་ཅི་ཀེན་པེ་པར་མ་ས་ལ་ལ་ཞིག་འདུག་ར། ནི་དིས་གྲེ་བི་ཡིན་རྒྱུ་ཅིག་ང་ཡིན་པ་དེ། ཨེ་འདི་ཅི་ལ་འདི་ག་རེ་བི་རི་ཡ་ནི། བི་རི་ཡ་ནི་རའིས། བི་རི་ཡ་ནི་རའིས་ག་རེ་ཅི་ཀེན་འགྲོ་ཁ་གི་མི་འདུག་ཤ། བི་རི་ཡ་ནི་རའིས་ཨ་ནི་པ་རོ་ཊ། འདི་ད་ལྟ་སུ་ད་མཉམ་དུ་ཡོད་ད་མཉམ་དུ་ཅབ་ནི་བྱས་ཨ་ནི་ད་ཚར་ཚུར་རེ་བྱས་ར། ཨ་ནི་མཉམ་དུ་ལ་མའུན་ཊེན་ཌིའུ་ཌར་ཀ་གི་ཇི་དེ་བྱས། ཝའོ་དེ་ད་ཉ་ལེས་དེ། मछली पानी में चींटी बेचा जवाब नहीं आया, मछली का दिल में, ད་मछली का दिल ན་འདོད་མེད་ད་ཡིན་ད་ལོ་དེ་ཉ་ཤུ་ལོ། གཅིག་ཨ་ལོང་རི་ག་ཅིག་རེད། གཅིག་ངའི་ག་ཅིག་རེད། འདྲེས་ཟེར་མེད། འདྲེས་དང་། འདྲེས་ཟེར་མེད། ལགས་སོ་ཐུགས་རྗེ་གནང་། ཡ་ཡ་ཨ་ལོང་རི་ལེན་ད། གཅིག་ལེན་ད་ཡ་གཅིག་བཅག་ད། ཚ་བོ་ཚོ་རེད་ད། དེ་མགོ་ནས་འཇུ་དེ་མགོ་ནས་འཇུ། ཆ་ཆ་ས་བ་ནི་དང་པོ། བ་ཨིན་གེ། ལགས་སོ། ཨ་ནི་ད་ཁ་ལག་ཟ་ཚར་ཡིན་དོ། ཨ་ནི་ཁ་ལག་ཚོ་ཞིམ་པོ་བྱུང་སོང་དོ། གཅིག་སོ་སོ་གི་སེམས་པ་ནང་ན་བསམ་སྦྱོར་འགྲོ་ཅེར་གཅིག་རྔམ་ནས་ལེན་སྦྱོར་འགྲོ་ཅེར་ཨང་འདྲེ་འགྲོ་དོ། ཨ་ནི་ཞིམ་པོ་བྱུང་། ང་ད་གཅིག་ད་ཕྱེད་ང་གཉིས་ཟ་ཡིན་དོ། གཉིས་རེད། གཅིག་ད་ཕྱེད་ཀ་ཟ་གཅིག་ཟ་ཡིན། གཅིག་ད་ཕྱེད་ཀ་ད་ཟ་ཡིན་དོ། གཅིག་ད་རྡོག་རྡོག་ཁོ་རང་ནི། གཉིས་ང་ལ་གཉིས་ག་ཅིག་ན། དེ་གཉིས་ང་ལ་གཅིག་ང་ལ་ང་ལ་ཕྱེད་ཀ་ཕྱེད་ཀ་གཉིས་ཟེར། འོ་འདི་ཁ་ལག་ཚོ་ཞིམ་པོ་དཔེ་བྱུང་སོང་ད། ཅིག་སོ་སོ་འདོད་པ་ཡོད་འགྲོ་ར་སོང་ད། ཨ་ནི་ད་དེ་འདྲ་དེ། ལགས་སོ་ད་ཁ་ལག་ཟ། གང་ཟག་ཚ་ལ། ད་ང་ཚོ་ལོག་འགྲོ་ཡ་ཡིན། ད་ཁ་ལག་རྒྱགས་ཚད་ཟ་ཚར་ཡིན་པ། ད་ལམ་ཁ་ལ་གཉིད་ཤོར་གི་ཡོད་མེད་ཧ་གོ་མ་སོང་། མཚམས་མཚམས་གྲོད་ཁོག་གམ་རྒྱགས་ར་ཨ་ནི་ཡང་ལམ་ཁ་ལ་གཉིད་ཤོར་འགྲོ་གི་འདུག་ཡང་། ཨ་ནི་འདྲེར་ད་ཁོ་གཉིས་ད་གཉིད་ཤོར་ཚར། ད་གཉིད་ཤོར་གི་མ་རེད་རང་ཅག་ད་ང་ཧ་གོ་མ་སོང་། ལགས་སོ། ཨ་ནི་ད་ང་ཚོ་ཐོན་འགྲོ་ཡ་ཡིན་འདི་ནས་ད། དེ་ཁ་ལག་ཟ་ས། ཨོ་ད་ཆི། རྐུབ་བཀྱག་གང་ཚ་ཚོ་ཚོ་རུ་ཞིག་གི་དཀོན་མཆོག་གསུམ། ཨ་མ་མ་ཉལ་ན་ད་ཚ་ཚ། ཨ། མ་ཉལ་ད་ཡོད་ཚོ། ད། ང་དེ་རྒྱབ་ལོགས་གང་ཚ་ཚ་བོ་ཚ་ཚ་རུ་ཞིག་གི་ཉི་མ་ཁ་ཐུག་ཚུར་སླེབས་དེ་ར་དེ་གི་རེད་ད། ལགས་སོ། ད་དེ་ནས་ཆུ་ཚོད་1་2་རྗེས་ལ་ད་ཨ་ནི་སུད་སི་ལ་སླེབས་འགྲོ་གི་རེད། སེ་ཀེན་སུད་སི་ཀོ་ལི་གལ་སླེབས་འགྲོ་གི་རེད། ཨ་ནི་གནམ་གཤིས་ཡིན་ན་ཧང་སང་ཡང་བསིལ་པོ་བྱས་ར། ལ་སུད་སི་དང་བླངས་མང་པོ་རེད་ད་ཝེ། ཨ། སུད་སི་གཞིས་ཆགས་དེ་ཡང་དང་བླངས་མང་པོ་རེད་ད། དང་བླངས་མང་པོ་ཡོད་ཨ་ན་ད་ད་ཀོ་ལི་གལ་དེ་ད་ད་ད་སྤྲུལ་ནས་མ་བཏང་ཆོག་དེ་རེད། སྔོན་མ་ནས་རེད་ད། ད་སྔོན་མ་ནས་ལབ་ཀྱི་ཡོད་རེད་ད། སེ་ཀེན་སུད་སི་སུའི་ཙི་ལན་ཀོ་ལི་གལ་ལབ་ཀྱི་ཡོད་རེད་ད། है ना? उधर नहीं ना। हाँ, कोलेगल स्विस है ना? सेकंड स्विस कहाँ है? कोलेगल में, कर्नाटका के अंदर है। Mini Swiss ད་གཅིག་པ་ར་ད། རྒྱ་གར་ནང་ལོགས་ཀྱི་སུད་སི་དེ་རེད། है ना? इंडिया के अंदर स्विस जो क्या है, कोलेगल है, कर्नाटका के अंदर है ये। कोलेगल के अंदर। साइड पूरा पहाड़ी है, बीच में पूरा जो क्या है, जंगल जंगल है। हाँ, इसके अंदर से है ना, फिर ये जानवर भी काफी आता है। གླང་ཆེན་आता है, གླང་ཆེན་ने क्या मागें पूरा खाता है। ཕག་པ། ཕག་པ། हाँ, ཕག་པ आता है, फिर ཕག་པ་ने भी क्या གླང་ཆེན་पूरा क्या ये मागें पूरा तोड़ के ये करता है। स्विस है ये। ལགས་སོ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་བྱེད་དགོས་ར། ལམ་ཁ་ལ། ད་དེ་སྔོན་ལ་ང་སྤྱི་ཟླ་6་པ་རེད་7་པ་ལས་དེ་ཨོ་པན་ཆགས་མི་འདུག་ད་ར། ད་དེ་འདྲ་ད་དེ་ཨོ་པན་ཆགས་ས་ཤག་བྱས་ཏེ། འོ་རེ་ཤི་ད་ལམ་ཁ་ད། ཟམ་པ་དེ་ག་འགྲོ་གི་ཡོད་རེད་དོ། ད་དེ་ཕ་གི་དེ་ཀོ་ལོ་སི་བྱས་ར། ད་དེ་གསར་པ་རེད་དེ། ལམ་ཁ་ཡག་པོ་བཟོས་ཤག་ད་དེ་ནས་མར་བིའུ་ལྟ་ད་རྣམ་པ་ཚོ་དེ་བིའུ་ག་འདྲ་ཡག་པོ་འདུག་དེ། ད་སུད་སི་མ་རེད་ལབ་ན་སུས་དེ་ལབ་ཀྱི་རེད། ད་སུད་སི་མ་རེད་སུ་ལབ་ཀྱི་རེད་ད། ཡ་ཡ་ཡག་གི་ཆ་ཞིག་གི་ལམ་ཁ་ད་ཡ་ཡག་པོ་བཟོས་ཤག་ད་དངོས་གནས་ཁོ་རང་། ད་དེ་གར་འགྲོ་གི་ར་འདུག་ཟིན་དོ་ཡུན་པུ་ར་རི་འགྲོ་བྱས་ར། ད་སུད་སི་ལ་ད་འགྲོ་མ་མྱོང་ར། ཡིན་ནའི་སུད་སི་ག་པར་དེ་ན་མཐོང་ད་དེ་ཚོ་འགྲོ་འགྲོ་འདུག་ད་དངོས་གནས་ཁོ་རང་། རྗེས་ལ་ཕྱི་རྒྱལ་འགྲོ་མཁན་དེ་འདྲ་ཡོད་ན་ར། ཨ་ནི་ཕྱི་རྒྱལ་འགྲོ་མཁན་ཚོ་ཁྲིད་ར། དུ་པ་ཅིག་ལ་ཕབ་ར། སུད་སི་སླེབས་ལབ་ན་མི་ཡིད་ཆེས་ས་རེད་ད། ག་འདྲ་ཆེན་པོ། ག་ལེ། ཨ་ལོང་རེ་ཅིག་ལགས་ཀྱི་ག་ལེ། ངའི་ཞྭ་མོ་དེ་གྱོན་ར་ཅིག་མོ་དཔེ་དེ་ཤི་དེ། ཞོགས་ཀྱི་ང་དེ། སྦེང་ལོར་ནས་ཞོགས་ཀྱི་མར་དུས་ཐོན་དུས་ཙམ་པར་དུ་ཉི་མ་དེ་ངའི་འགྲམ་ནས་ཚུར་ཤར་ར། དེ་རྒྱབ་ལོགས་ནས་གད་མོ་ཞུ་ཤོར་འདྲ་ཅིག་ད་དེ་འདྲ་ཧ་ད་དེ། ཉི་མ་སོ་སོ་ག་ལེ་ར་ནི་ག་འདི་དེ་ཤི་ད་དེ་ཞྭ་མོ་གྱོན་མིག་ཤེལ་གྱོན་འདྲ་མི་འདྲ་བྱེད་འོ་ཁྱི་ད་དེ་ད། ལས་རྒྱུ་འབྲས་མཛུ་གུ་རྩེ་ལ་འཁོར་གི་རེད་ལ། ད་དེ་ལས་བཟོ་བ་དེ། ད་ལོར་བཤད་སྟངས་ཁ་ཅིག་ད། ལགས་སོ། ད་གཞིས་ཆགས་སླེབས་འགྲོ་འདུག་ཨ་གཞིས་ཆགས་སླེབས་ཡ་ལ་ཁི་ལོ་མི་ཊར་10་བྱུང་སོང་། ད་དེ་དཀྱིལ་མ་ཅིག་ལ་གཉིད་ཡ་ཡི་འཕྲོག་སོང་། ཨ་མ་ད་ངས་ཁ་ལག་རྒྱགས་ཚད་འགྲོ་ཞིག་ཟ་ར། གཉིད་དེ་འདྲའི་འཕྲོག་སོང་། ད་ཆོ་རང་གཉིད་ཚོ་རྒྱག་གི་རྒྱག་གི་ལས་བྱོས། ནས་འདྲེར་ད་ཁོ་རང་གཉིས་ད་དེ་སྐྱིད་པོ་དཔེ་ཉལ་ཞིག་དེ། ཚོགས་དཔེ་ཉལ་ཞིག་དེ། ང་ཚོ་དེ་ལམ་ཁ་དེ་དང་ང་ལམ་ཁ་འདི་ཡ་ཡི་ཅིག་པོ་ཐུང་དེ། དེ་ནས་ཡང་ལམ་ཁ་ཅིག་དང་ཡ་ཡི་ཅིག་བོར་དེ། ཊར་ནིང་འགྲོ་ཡོད་ཅེས་བྱས། ཨ་ནི་ཅིག་ཁ་ལ་བོར་ད། ཧིལ་སི་ཊེ་ཤན་ཡར་འཛེག་འགྲོ་འགྲོ་ཅིག་དོ། འདི་ལ་ཨེག་སི་ཌེན་མང་པོ་ཆགས་བོར་ད་ང་ཚོ་ནམ་རྒྱུན་དོ། कल परसों एक एक्सीडेंट हुआ था ना? हाँ। ये का ऊपर वाला टर्निंग में? अच्छा, अच्छा। जो लास्ट टर्निंग वाला? लास्ट वाला टर्निंग। अच्छा। དེ་སྔོན་ལ་འདི་ལ་ཨེག་སི་ཌེན་ཊི་ཅིག་ཆགས་ཤག་ར། བཱས་གང་མར་སླེབས་ཡོད་ས་ར། བཱས་ཀྱི་ཊར་ནིང་ལ་ཊརན་ལེན་ཡ་མང་དྲགས་ཡིན་གྱི་ར། ཊརན་ལེན་ཡ་མང་དྲགས། འོག་ནས་ཡ་མོ་ཊ་ཅིག་འགྲོ་གི་ཡོད་ས་ར། ཨ་ནི་མོ་ཊ་དེ་ག་ཏག་ཏག་ཁོ་ར་བཱས་ཨ་རོ་བྱས་ཡ་ཅིག गाड़ी के ऊपर गिरा है ना? हाँ, कार के ऊपर, टवेरा। गलती तो बस वाला का होगा। बस वाला का। इसने ज़्यादा टर्न लिया होगा। हाँ। ज़ीरो कट। ये वाला? अच्छा। गिलास पूरा अभी भी पड़ा है ना उसका, देखो। अच्छा, दे, दिखा दो, दे। अच्छा, इधर गिरा है? हाँ, हाँ। अच्छा, अच्छा। འདི་ཊར་ནིང་འདི་ལ་བརྡབ་བརྡབ་དེ་ངུ་ལ། གནམ་གཤིས་ག་འདྲ་ཅིག་མདོག་གོ་དེ། ད་འདི་ལམ་ཁ་འདི་ལ་ག་རེ་ཡོད་ལབ་ན། དགོང་དག་ནག་ཁུང་དཀྱིལ་ལ་འགྲོ་ན་ར་སེམས་ཅན་དེ་ནས་ཐུག་ཡ་ལ་ཉེན་ཁ་དཔེ་ཡོད་དོ། यहाँ पर जानवर काफी आते हैं ना रात को, है ना? आते हो गया। पूरा आता है ना। टाइगर वगैरह भी आता है ना? और भालू? हाँ, वो भी है। भालू भी है ना यहाँ पर? གང་ཟག་ཤི་ན་རེད་འདུག་ལམ་ཁ་ད་ཏིས་ཀོ་ལེ་གལ་དང་དེ་རེ་འགྲོ་ན་ད་དགོང་དག་སླེབས་ན་ར་ལམ་ཁ་ཏིས་ཞེད་སྣང་ཚ་ཤོས་འགྲོ་ད་དེ་རེད། ད་སེམས་ཅན་ལམ་ཁ་ཞེད་སྣང་ཚ་ཤོས་ན་ད་སེམས་ཅན་དེ་ན་ཐུག་ཡ་གི་ཉེན་ཁ་དཔེ་ཡོད་རེད་དེ་ལ། ཨོ་ད་ལས་ང་ཚོ་ཀོ་ལེ་གལ་ག་ཅི་དེ་རེད། སི་ཊི་ལས་ཨུ་ཌི་ཡ་པ་ལ། ཨུ་ཌི་ཡ་པ་ལ་ལས་སོ་དེ། ད་ལམ་ཁ་བཟོས་ཤག་ཨུ་ཌི་ཡ་པ་ལ་ལ་ཡང་ག་རེ་བཟོས་ཡོད་ན་ཡང་དེ། ས་གང་ཚ་སྔོ་འདེད་ཤག་ཇོ་རུང་ད་ཡང་སྦག་སྦག་དང་འགྲོ་ར་པུ་ར་དང་པ་སུ་ཆ་བ། དེ་མོ་ཊ་ཚོང་ཁང་གོ་འདུག་དེ། ང་ཚོ་སབ་ཇི་ཉོ་ས་ཡོད་ན་མེད་ན། ཨ་ནི། ཨོ་ད་དེ་ལས་སོ་ཨེ་ཝི་ལེཇ་བཏང་སོ། ང་ཚོ་ཀེམ་ནང་འཛུལ་ཚར་ཡིན་ཏེ། ཨ་མ་དེ་མ་རྒན་ད་དུ་མ་རྒན་ག་འདྲ་ཟེར། ད་ཀོ་ཀོ་དེ་རྒྱུ་ཆ་ལོན་ནས་མ་ཡོང་ན་འགྲིག་ས་རེད་ཇོ་རུང་གོ། ང་ཚོ་ཡང་ལམ་ཁ་Oh my God དེ་ལོ་ཇོ་རུང་། There was a bus just like that. ཀོ་ཀོ་ནང་ལོགས་ཁོར་བདག་ནི་བྱ་དོ། མ་དེ་གཞན་པ་དང་ཀོ་ཀོ་ནམ་རྒྱུན་ཀོ་ཀོ་རྒྱུ་ཆ་ལོན་ལས་ར་སྙིང་རྗེ་མོ་ཊ་ག་ཅིག་མོ་ཊ་དེ་ལ་འཐམ་ར། མོ་ཊ་པུ་ར་རི་མོ་སྟོན་རྒྱག་དོ། འོན་ཏེ་གི་ད་གིན་ནང་ལ་ཕོན་བཏང་ར། ཨ་ནི་ཀོ་ཀོ་ནང་ལོགས་བདག་ནི་བྱ་རོགས་ཅིག་ལ་ར། འོན་ཏེ་ཀོ་ཀོ་ནང་ལོགས་བདག་ནི་བྱ་ཅིག་འགྲོ་ཡ། ད་དེ་རིང་ནང་ལ་མི་ཡོད་མ་རེད་ཀྱི། ནང་ལ་སྲུ་མོ་དང་རྨོ་མོ་དང་གང་ཟག་དང་མ་ཨར་ལ་འགྲོ་དོ། འོན་ཏེ་གི་ད་ནང་སྟོང་པ་སྟོང་རྐྱང་རེད་ཤག་ད་ད། ཡ་ཡ་ད་དེ་ད་ཅ་ལག་ཚོ་ཚང་མ་ཕབ་དགོས་ཡོད་དོ། ཨ་ནི་རྗེས་ལ་ཏིང་ཏིང་བྱེད་དགོས། ཨེ་ཀ། ཡ། ཁ་ཅིག་ཟ་གོ་གོ་ཨ། ཁ་ཅིག་ཟ། ཨ། ཁ་ཅིག་ཡ། ཏིས་གོ་ལ་ཏིས་གོ་ལ། ཨ་སྙིང་རྗེ། ཡ་ཤ། ལུ་སི་ཤ། ལུ་སི། ལུ་སི་ཡ། པ་རི་ཤ། ད་ཏིས་ད་ཏིས། ཀོ་ཀོ་ཏིས་ཀོ་ཀོ་ཏིས་ཀོ་ཀོ་ཏིས། ཡ། ཀོ་ཀོ་ཡ་ཀོ་ཀོ། ཡ། ཡ་སྙིང་རྗེ། ལུ་སི་ཡ། ལུ་སི་ཤ། ལུ་སི། ལུ་སི་ཡ། ཝ་ཤ་པ་རི་ཤ་ཡ། ཤ་ཤ་ཤ་པ་རི་ཤ། ལ་ཀྲུ་ཤ་ལ་ཀྲུ། ལ་ཀྲུ་དེ་ཤ། དེ། དེ་དེ་ཡ་བའི། ཚང་མ་ལོ། དེ་རྗེས་ལ་ཐུག་གོ་ལོ་ཚང་མ། ད་སྙིང་རྗེ་ཁྱི། ད། དེའི་ནང་ལོགས་བཏང་གི་མི་འདུག་ད་ལྟ་ཀོ་ཀོ་ཤེས་ཀྱང་། རྒྱབ་སྐད་བཏང་རྒྱབ་སྐད་བཏང་། ད་ད། ཇུ་ད། ཨ་ད་ཇུ་ཨ་ད་ཕ་ཇུ་ཨོ་དེ། ཀ་ཀ། ཀ་ཀ my darling. ཕ་ཇུ་ཕ་ཇུ་ཕ་ཇུ། ཕ་ཇུ་ཕ་ཇུ་ཨ་ད་ཇུ་ཨ་ད་ཇུ་རྒྱབ་སྐད་བཏང་ལོ་ཀོ་ཀོ། ཨེ་འདི་གུ་དེ་ཤ། ཡིན་ཤེས་ཀོ་ཀོ། མཚམས་མཚམས་སྐྱིད་པོ་མཚམས་མཚམས་སྡུག་པོ་མི་ཚེ་འགྲོ་སྟངས་རེད་ལ། མཚམས་མཚམས་སྐྱིད་པོ་མཚམས་མཚམས། ལགས་སོ། ད་ལྟ་ན་ནང་ལ་སླེབས་ཚར་ཡིན་པ། ཨ་ནི་ ནང་ལ་ད་དེ་ན་མི་སང་མི་འདུག་དེ་ན་ད་ཨ་ཁུ་ནི་ཕ་ཞིང་ཁ་ལ་འགྲོ་སོང་ར། ཨ་ནི་སྲུ་མོ་དང་རྨོ་མོ་གོ་ཚང་མ་ཨར་ལ་འགྲོ་དོ་དེ་རིང་། འོ་འདི་གི་ཨ་ནི་ད་ནང་སྟོང་པ་སྟོང་རྐྱང་རེད་ཤག་ཨ་ནི་ད་ང་ཚོ་ལས་ཅ་ལག་གང་ཚ་རུམ་ནང་ཡ་འོ་འདི་བྱས་ཚར་པ་ཡ། ཨ་ནི་ད་དེ་འབྲེལ་མི་དེ་སླེབས་ལོང་མི་འདུག་དེ་ཨོན་ལན་གི་ཅ་ལག་ངོ་དེ་ཤི་དེ་གར་ང་འབྲེལ། ཤེས་ཁ་དེ་བུཊ། ཨ་ལེ་ལེ་འབྲེལ་གི་བུཊ་ང་ཤི་དེ། བུཊ་སིམ་པལ་ཅིག་ང་ཡ་པ་དེ་ཡག་ཁྲ་ལེ་ཤི། ད་སའིཛ་ཏག་ཏག་ཡིན་ན། སྟོན་ད་འདྲེར་ཚུར་སྟོན་ད། ཆོ་ཝལ་གྱོན། ཨ་ཅེ་འོན་ང་ཡི། ཀེ། ང་ཧིལ་མཐོ་གྱོན་གྱི་མེད་ཨ། འདི་ག་ཏག་ཏག་ཤི་དེ། པེ་ཀི་གི་ཨ་དེ་རེད། རེད་དེ། ཀེ་ཚའོ་དེ་མ། ག་ཚོད་སྤྲད་ཡིན་དེ་ལ་འདྲེར་དུ། བུ་མོ་1000། སྟོན་ད། ཨོꯐ་ག་ཡག་པོ་འདུག་གེ། བུ་མོ་1000་ཨོꯐ་ག་ཀེ། ནང་ལོགས་ཨིན་སོལ་ག་འདྲ་འདུག་དེ་མཐུག་པོ་འདྲ་དེ་ག་འདྲ་འདུག་དེ་ཤི་ཨིན་སོལ། རེད་དེ། གྱོན་ད་ལ་ཆགས། འདྲེར་ག་ཅིག་དེ་སྟོན་དགོས་ར། ངས་ད་སྟོན་ས་ར་ཀམ་པི་ལིཊ་སྟོན་དགོས་ར། དེ་ལས། ཨ་མ་ཀེ་ནམ་པ་གསུམ་པ་ཏག་ཏག་ཤི་ང་། དེའུ་དེ་རེད། ཡང་ཡག་ཁྲེད། དམ་པའི་ནམ་པ་བཞི་པ་གྱོན་དགོས་ར། ནམ་པ་བཞི་པ་དེ་ངས་བུཊ་གྱོན་ཡོད་དེ་ཆེ་དྲགས་ཤི་ཡ་ཡ། ང་ནམ་པ་གསུམ་པ་ང་ཡིན་པ་གོ་ནི། ཞེ་པ་ཅི་ང་ཡིན་ས་བ། ཡག་པོ་ལས་ཤིག་ཀ་ལར་ག་ནག་པོ་ནག་པོ་རེད་ག་རེ། ནག་པོ། བྷ་རའུན་ཌཱག་བྷ་རའུན་མ་ར། ནག་པོ། སེར་པི་དང་སའིཌ་ནི། ནང་ལོགས་ད་འདི་རེད། ཀ་ལར། ད་ཡར་ལངས། ཨོ་ཀེ། སྙིང་རྗེ་མོ་འདུག་འདྲེ་འགྲིག་ཨོ་ཀེ་འགྲིག་འགྲིག་ད་ཉང་ར་ཐེ་མ་ཆུ་སང་ཉང་ར་ད། ཨམ་ཀེ་ཡག་ཁྲེད་འདུག་དེ། ཨུང་སུ་གན་ཏག་ཏག་ཤི་ཨུང་སུ་གན་ཏག་ཏག་ཆ་ཤི། ཝའོ་རེད་ཤི། ཨོ་ཁེ་ད་ནང་ད་ན་སེ་རིང་འདྲེ་འགྲོ་ཞིག་རེད་ཤི་ར། ད་རྗེས་ལ་ནང་དུ་དེ་སིག་གཙང་མ་བཟོས་ནི། འདྲེ་འགྲོ་རེད་དེ་ནང་ད་ད་ན། ད་ན་དེ་འདྲེ་འགྲོ་རེད་ཤི་ད། ད་དེ་སུ་དེ་གཙང་མ་བཟོས། ཨ་ནི་ད་དེ་ཅ་ལག་དེ་ཚང་མ་དེ་ན་ཁྱེར་ལེན་རྒྱུ་རེད། ད་དེ་ན་སུཊ་ཀེས་ཕ་ཇོ་དེ་མ་རེད། ད་ལོ་ཚོད་ཇོ་དེ་ནག་པོ་ཆེ་གཅིག་བྱས། གྷི་རེ་ཀ་ལར་བྱས། ནག་པོ་ཆུང་བ་གཅིག་བྱས། དམར་པོ་གཅིག་བྱས་ར། ཨ་ནི་ད་དེ་ཚོ་མདང་དགོང་ཤོ་པིང་བྱེད་རྒྱུ་དེ་ན་རེད་ཅ་ལག་ད། ཨོ་ཁེ། ལགས་སོ། ལགས་སོ། ཨ་ནི་རྣམ་པ་ཚོ་ད་ནང་ལ་དེའུ་ཐང་པོ་ཅིག་ནས་འབྱོར་སོང་ར། ཨ་ནི་དེ་རིང་ཏ་རིག་7་རེད། ཨ་ནི་བརྙན་ཐུང་ལ་རྣམ་པ་ཚོ་གཟིགས་དུས་ཙམ་པ་ཏིས་རྗེས་ལ་ཆགས་འགྲོ། ཉི་མ་གསུམ་བཞི་ཕལ་ཆེར་ལེཊ་ཆགས་འགྲོ་རེད་དོ། ཨ་ནི་ག་རེ་ཡིན་ན་མིན་ད་ནང་ལ་དེའུ་ཐང་པོ་ཅིག་ནས་འབྱོར་སོང་། ཨ་ནི་མ་གི་སྦེང་ལོར་ལ་ད་ཨ་ལོང་ཅིག་མ་ལེན་ག་སླེབས་དོ། ཨ་ནི་ད་འདྲེར་ང་གཉིས་ཀྱིས་ཅེ་ཀར་ཙ་ནས་ཅིག་འདི་པོ་ཏི་དོ། ཨ་ནི་དེའུ་ཐང་པོ་བྱས། ཨ་ནི་ལམ་ཁ་ལ་བར་ཆད་དེ་ནས་དུ་ག་གེ་བྱུང་མ་སོང་དོ་ཅིག་སོ་སོ་གི་སེམས་པ་ནང་བསམ་པ་ནང་བཞིན་དང་དུས་སུ་འགྲུབ་ཐུབ་སོང་ར། ད་ཨེར་པོར་ཊ་ལ་ཅ་ལག་མང་པོ་འཁྱེར་འགྲོ་ཡ་མ་ཅིག་མ་ཉན་འདྲ་བོ་ད་ད་ཅིག་ཡོད་ར། ལས་ཀ་འདྲ་བོ་ད་ཅིག་སོ་སོ་གི་པི་ལེ་ནིང་བྱས་པ་ནང་བཞིན་གྱི་དོ། ཨ་ནི་དེའུ་ཐང་པོ་ཅིག་ད་དུས་སུ་འབྱོར་སོང་ར། འདི་ད་ཅིག་ལྷ་ཆོས་སྐྱོང་སྲུང་མ་དང་དེ་ཚོ་གི་ད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དོ། ཨ་ནི་དེའུ་ཐང་པོ་ཅིག་དུས་སུ་འབྱོར་སོང་ར། ཨ་ནི་ད་ཐ་ན་སང་ཉིན་ད་ཡང་མགོན་ཁང་ཅིག་འགྲོ་དགོས་ཡོད། ང་ག་དུས་ན་མ་ད་མར་སླེབས་དེ་ནས་ཅིག་ར། ད་ཡང་ཅིག་ཡར་འགྲོ་དུས་ཅིག་མར་སླེབས་དུས་ཅིག་དོ། ཨ་ནི་མགོན་ཁང་ལ་དུས་སུ་འགྲོ་གི་ཡོད་ར། ཨ་ནི་ད་སང་ཉིན་ཞོགས་ཀས་ཡང་ཞོགས་ཀས་སྔ་སེ་ལངས་ར། ཨ་ནི་ཆུ་ཚོད་6་ཕྱེད་ཀ་7་པ་སོགས་ཕར་མགོན་ཁང་ལ་འགྲོ། ཨ་ནི་ལྷ་མོ་ཁྲུས་མཆོད་ཅིག་ཕུལ་ཡ་སྤྲད་ར། ཨ་ནི་སྨོན་ལམ་ཅིག་རྒྱག་དགོས་ར། ད་དེའུ་ཐང་པོ་ཅིག་འབྱོར་སོང་ར། ཨ་ནི་ལྷ་ཆོས་སྐྱོང་སྲུང་མ་ལ་ཡང་ཅིག་རི་པོར་ཊི་སྤྲད་དགོས་ར། ལགས་སོ། ཨ་ནི་རྣམ་པ་ཚོ་ཨ་ནི་འདི་བར་དུ་བརྙན་ཐུང་གཟིགས་ཡོད་རེད། ཨ་ནི་རྣམ་པ་ཚོ་མཐའ་མ་དེ་ལ་ཨ་ནི་དགའ་རྟགས་རེ་འདུག་སེ་གནང་ཡ་དང་། ཨ་ནི་རྣམ་པ་ཚོ་ང་ཚོ་བརྙན་ཐུང་ལ་སབ་སི་ཀ་རེབ་བྱས་མེད་རྒྱུ་དེ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། དེ་མཇུག་མ་གི་བརྙན་ཐུང་ནང་ལ་བསྐྱར་དུ་ཡང་ང་ཚོ་མཇལ་ཡོང་། འདི་བར་དུ་རྣམ་པ་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས། ཨ་ནི་འདྲེར་ཅིག་ལ་ཡོད། བའི་བའི། ཨ་ནི་མཇུག་ལ་མཇལ་གོ། འདྲེར་མོ་རང་ད་རང་བི་ཛི་རེད་ཤག་ཨོན་ལན་ཅ་ལག་ག་ཅིག་དེ་ཚོ་དོ་ད་བི་ཛི་རེད་ཤག་འདི་མཇུག་མ་གི་བརྙན་ཐུང་ནང་སྟོན་འོང་ར། ད་ན་ཧང་གོ་ད་ད་ན་སྟོན་སྟོན་ཚར་སོང་། ཡིན་ན་རྗེས་ལ་བརྙན་ཐུང་ཅིག་ནང་ལ་ཡང་མོ་རང་གི་ཕྱུ་པ་གྱོན་ཡོད་ར། ཕྱུ་པ་གོ་ལ་སྟོན་འོང་ར་འདྲེ། Okay, bye, ཚེ་རིང་། See you next vlog. མོ་མོ་ལེས་མོ་མོ། མོ་མོ། མོ་མོ་བདེ་པོ་ར་མོ་མོ། བདེ་པོ་ཡིན་ཙང་། ཨ་ནི། ཨ་ནི། འདི་སྙིང་རྗེ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་གཞན་པ་ག་ནས། གཞན་པ་པད་མ་ཡང་ཡིན། དེ་ལྟ་ན་གི་ང་གནས་སྐོར་ལ་ཁྲིད་ཡིན་ཟེར་དོ། ཐུགས་རྗེ་ཆེ། སི་ཀྲེ་ཊི་རེད་ད། ད་ང་ཚོ་སླེབས་ནས་ཚོར་བ་ག་འདྲ་འགྲོ་ལེ་སོ་ད་ཤེས་ཡང་མི་ཚང་མ་ཁྱེད་རང་བྱས་བསྡད་ཤག་ང་ཁོང་ཚོ་སླེབས་ནས་ང་ཡ་ཡུལ་ག་སོང་སེམས་པ་ སེམས་པ་དགའ་ཐིང་ཆེ་སོང་། ང་དྲན་སོང་། དྲན་སོང་། པད་མ་ཡ་དྲན་ཅ་ན། དེ་ལ་ལེ་ར་ཁ་ལས་ལ་བ་ཡ། བཀྲ་ཤིས་ལ་དྲན་སོང་། ཀི་བཀྲ་ཤིས་ལ་ཙ་ལ་ལེ་ར་ལས་ར་ཡ་ང་ལ་ཕོན་ཅེ་བཏང་མ་སོང་ལས། ཨ་ལ། ལ་ཡིན། བཏང་མ་སོང་། བཏང་མ་སོང་མོ་ང་ལ་གང་ཤེས། རྫུན་མ་མ་ལ་མ་མི་ང་ལ་ཡིན་ལེར་ད། བཏང་སོང་ལ། བཏང་སོང་། མོ་ཡག་པོ་འདུག་བུ་མོ། སར་པ་རའི་ཛི་ཞིག་སར་པ་རའི་ཛི། ཡ། སར་པ་རའི་ཛི་ཞིག་ད་འདི་དངོས་ཡར་ད། ཨན་བོག་སིང་བྱས་ད་ཡ། ལག་པ་གཉིས་བརྗིད། ཨོ་ད་འདི་དངོས། ཡ་ཡ་ཆགས་སོང་། འདི་ནི་དངོས་ཡར་ཞིག་ཡ། ད་འདི་ནི་ཡ་ཁ་སྟེ། དེ་རིང་དངོས་མེད། ད་དེ་རིང་དངོས་དེ་རིང་དངོས། དེ་རིང་གཟའ་ག་རེ། གཟའ་ད་ཡོད་མ་རེད་དངོས། དངོས་མེད། གཟའ་ཡོད་མ་རེད། གཟའ་ཡོད་མ་རེད། ཧ་གོ་ཤེས་གཟའ་གཟའ། ཨ་ཅོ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 ། ན་རོ་ཁོ་ཚོས་ང་ལ་ཨེ་འདྲ་ཉོས་འདུག་མི་ཤི་ཀ་རང་ལ་ཨེ་འདྲ་ཉོས་ཤག་ཤི་ཀ་ལ། སྙིང་རྗེ་མོ་འདུག་ཡ་དང་པོ། སྙིང་རྗེ་མོ་འདུག་ཐུགས་རྗེ་ཆེ་སོང་། ད་ད་ཚེ་དང་པོ་འདུག་ད་ད། ད་མཛུ་གུ་གང་གན་ད་ལྟ་བ། རེ་ཌི་མེཌ་ཉོས་རྒྱུར་ད། ཨ་དེ་ཡ་ཏག་ཏག་ཡོད་ཚོད། དེ། དེ་མ་པི་ལ་དེ་ ཚེ་ཏག་ཏག་འདུག་གས། གཅིག་ཏུ་མ་པི། དེ་མ་ག་འདི་ག་འདི་ཡོད་ཚེ། ངའི་ལག་པ་ཚེ་རྒྱ་ས་ར། དེ་དེ་ཚེ་དེ་དེ་ཚེ་དེ་ཉོས་པ་དེ་དེ་ང་ལ་ཡིན་དེ་ད་མོ་མོ་ཏག་ཏག་ཡོད་ཀྱི་རེད་བསམ་སྟེ་བྱུང་བ་ར། ཨོ་ད་མོ་མོ་འདི་ར་རེད་མོ་མོ་ལ། ང་ལ་འདི་ར་རེད་ཁོང་རྣམ་པ་ལ་ཁྱེད་ཚོ་ཐུགས་རྗེ་ཆེ་སོང་། བཀྲ་ཤིས་ལགས་དང་ལས་ཅ་ནན་གྱི། ལས་ཅ་ནན། གནང་འགྲོ་ཟེར་དང་པོ། གནང་བ་འགྲོ་ཟེར་ཐུགས་རྗེ། ད་ཁྱེད། ད་རྒྱུ་ད་ཡིད་ཆེས་བྱུང་ནས་པི་ཡ་རེད། པི་ཏུ་གོར། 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 ག་ལེ་ག་ལེ་པི། ཨ་ཐོ་ན་མ་ཆེ། མ་ཆེ་པི་ཏུ་གོར། པི་ར། ཁྱེད་མོ་མོ་པི་ཏུ། དེ་ཕ་དེ། གཞན་པ་ཟེར། ཐུགས་རྗེ་ཆེ། ཏིས་ཏིས་སྐུ་པ་ད་ན་འགྲིག་གོ། སྐུ་པ་ད། སྐུ་པ་དེ་ད། རྗེས་ལ་ནི་རྗེས་ལ་རྗེས་ལ་ད། འདི། ཐུགས་རྗེ། ལག་པ་དེ་ལ་ཨ་མ་སྙིང་རྗེ་ལ་སྙིང་རྗེ་ལ་མོ་ཏག་ཏག་འདུག་གི་དེ། ལེམ་ཁྲེ། འུ་ཁ་ཤ། མོ་མོ་ང་ཚོ་ཉི་མ་ཉི་མ་དུས་ཚོད་ལ་ཡ་གསེར་དག་པོ་ཡོད་མ་ར་མོ། དེ་འདྲ་ཤི་ཤི་ག་ད། ཉི་མ་ཉི་མ། ཉི་མ་ཉི་མ། གསེར་མང་པོ་ཨེ་འདྲས་འགྲོ་ཐེ་ཝན་གྱི་མང་པོ་ཡི་ཕུ་གུ་ཕུ་ར་ལ་བཅོས་ནས་མེ་ཏོག་གང་བསྡད། ད་ལྟ་ཁོང་ད་ད་ཤི་ནི་ཧ་གོ་དོ། འདྲེ་ལྕགས་ལས་ནི་འདི་འདྲ་གོ་དོ་ཟེར་ནས་གོས་ཉོས་སོང་ཐུགས་རྗེ་ཆེ་སོང་། བསྟན་འཛིན་བསྟན། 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 ད་འདི་ད་འདི་སྐབས་དང་པོ་དེ་ནང་ནས། དེ་ནང་ཤོང་གི་དང་། དེ་ད་ཤོང་ཡོད་མ་རེད། དེ་རང་ད་ལྟ་མོ་གས་མ་འདྲེར་འདི་ག་ལ་དེ་སྐུ་པ་ག་ན་འགྲོ་གོ་ར། མོ་ར་མ་ར་གར་གར་ཁྱེད་རང་ཁྲུང་ཁྲུང་། སྐུ་པ་ཏིས་ཅིག་ཅུ་རི་གས་མོ་ད་འདི་ནང་བླུགས་ནང་རྒྱ། མེད་དེ་རིང་དགོས་མེད། དེ་ད་དེ་གཅིག་པར་ཚང་མ་གང་ཡིན་ནས་མོ་ཟ་ཟ་ཡག་རེད། དེ་རིང་ཟ་སྤེན་པ་ར། མ་ར་ད་ད་ན་ད་ལུས་རུ་ད་འདྲེར་བརླག་གི་རེད་ད་ཡང་། ཨོ་ཁྱོད་འདི་མོ་མོ་རང་གར་གར་ས་ཡིན། ཡག་ས་ཡིན། གར་གར་གར། ཁྲུང་ཁྲེང་སྐུ་ཆི་བས། ཨ་སྟོན་ད་མོ་མོ། ལུས་སེང་མོ་དེ། ཨ་བི་བི་ས་ས་མ་རེད་ཨ་བི་ས་ཀྱེ་ཐལ་འགྲོ་སྤྲུལ་གྱི་ནེམ། ཆུ་ལག་པ་ཆ་ན་མོ་མོ་ཡང་ཆུ་ལག་པ་འདྲ་མོ་འདྲ་ཆམ་འདུག་རེད། ད་ས་ཡིན་ཁོ་རང་གར་གར་ཁོ་རང་ཁྲུང་ཁྲེང་། ཐུགས་རྗེ། བཀྲ་ཤིས་ལགས་ཐུགས་རྗེ། དུས་ཆེན་ལ་ཕེབས་ནས་ང་ལ་ཨིན་ཊ་རེ་སི་ཊི་བཟོ་ཐུགས་རྗེ་གནང་ས་མ་ཐོང་སྐུ་ཚེ་བརྟན་པ་ཤོག་བཀྲ་ཤིས་ལོ་ལེགས་ཡོང་བ་ཤོག་བྱ་བ་ལམ་འགྲོ་དྲག་ཤོག་ལས་ཀ་ག་རེ་ན་དོན་དག་འགྲོ་ཤོག་སྙིང་རྗེ་རྨོ་མོ་ར་གསེར་ལ་དགའ་ཁྲལ་དུ་སྙིང་རྗེ་གསེར་ཅན་ལ། ཨ་ཅོ་གོ་ལ་སོ་ཅོ་ཅོ་གི། ཁ་ཤི་གེ་མོ་ཨེ་དེ་རང་རྒན་གོ་ར་ཨ་ལ་སྟེ་ང་ཧ་ཡོད་མ་ལ་གསེར་ཅན་གོ་ལ་སོ་ཚི་གོ་གོ་ལ་སོ། རྗེས་མ་ང་ཤི་ཟིན་ན་ལ་ནི་ཧ་ག་རེ་ཡ་དངུལ་རྟེན་ཕུལ་ཡ་ལ་དངུལ་རྟེན་ང་ལ་ཕུལ་ཡོད་མ་ལ་ས་ད། དེ་རྗེས་མ་ང་ཤི་ར་དངུལ་རྟེན་ཕུལ་རོགས་བྱེད་ན་ཟེར་ནི། གསེར་ཅན་གོ་ལ་ནམ། སྙིང་རྗེ་འདྲེར་ལ་དོ། འདྲེར། འདི་སྔོན་ལ་དོ་འདྲེར་ལ་ལ་དང་མོ་གི་མོ་འདི་སྔོན་ལ་དེ་ཡོད་དང་གསེར་ཚི་གོ་གསེར་ཚི་གོ་ལ་སྙིང་རྗེ་དོ། ད་སྔོན་མ་མོ་ཁོང་ཁོ་རང་ཚོ་སྐབས་སུ་ད་དོ་གསེར་ལ་དེ་བདག་པོ་ཡོད་མ་རེད་ཟེར། མོ་ལ་ད་སྔོན་མ་ཨམ་ཅོག་དང་འདྲ་མི་འདྲ་ཡོད་ལ་ཡ་ཅི་དོ་མོ་དོ། ད་དེ་འདྲ་ད་སྤུ་གུ་ད་ཚང་མ་ལ་བགོ་བཤའ་རྒྱག་ཨ་འདྲས་འགྲོ་བྱེད་ཅིག་ད་དེ་འདྲ་གང་ཞིག་ད་མི་ཚང་མ་ད་འདིར་ཆེ་ར། མོ་མོ་རང་ཡང་གསེར་འགྲོ་ཅིག་སྙིང་རྗེ་ཡང་ཅིག་ཨ་འདྲས་འགྲོ་ཅིག་སེམས་པ་ནང་ཡང་དབྱིངས་འགྲོ་ཅིག་ཞུ་ཡོད་ཟེར་ར། གསེར་གསེར་ལ་འདི་སྤྱི་བཏང་གི་ཨེ་ནི་རང་རེད། ད་རྒན་གོག་ཚོ་སྙིང་རྗེ་སྤུ་གུ་རོ་ཆ་རུག་ལེ། ད་སྙེ་མ་དེ་ཚོ་ལ་སྙིང་རྗེ་གསེར་དེ་ཚོ་ད་ ཨ་མ་གསེར་དེ་ཁྱོད་རང་ཨེ་འདེབས་དེ་ད་ཁ་ལོ་ལྕགས་པོ་ཞིག་བཞག་ཡ་བཞག་ཨེ་འདེབས་ཅི་ཡོད་མ་རེད་ད་ཐེབས་ཏེ་ཧ་བ་ཡ་གསེར་འགྲོ་ལས་དེ་ནང་མ་ཆེ་ཅི་ཡ་ཡ་ཡོད་ན་ཡོད་མི་ཚང་མ་དེ་ད་དེ་རིང་ཁ་སང་ལོ་ཆེར་ཆེར་ཆེར་འགྲོ་ར། ད་ནི་ཅི་སྤུ་གུ་འགྲོ་ད་སོ་ལས་ཅི་ཡ་རེད། ད་ཐུགས་རྗེ་ཆེ་སོ་འདི་ཅག་ཡོང་ནས་འདི་སོན་འགྲོ་ཐུགས་རྗེ་ཆེ་སོ། ཡིན་གྱི་རྨོ་མོ་མོ་རང་དེ་ཨམ་ཅོག་ལ་ཡོད་ཡོད་རེད་ད་གི་གསེར་ཡོད་རེད་ད་དེ་ད་ང་དེ། དེ་ཡོད་ཆེན་པོ་དེ་དེ་ལ་ཆེ་ཡོད་རེད། ང་རྨོ་མོ་ད་འོང་དེ་དེ་འདྲེར་ལ་གོར་དེ་ཆེན་པོ་བཟོ་གི་མེད་ས་ཆེན་པོ་བཟོ་ན་དོ་ཨམ་ཅོག་པི་ཀ་ཨང་ཏྲི་ཆེན་པོ་ཆེ་གི་ད་འོང་དེ་གི་ལ་གོར་རྨོ་མོ་གི་ར། དེ། ཡ་ཡ་རྨོ་མོ་ད་དེ་རྨོ་མོ་དེ་སང་ཉིན་སྐུ་པར་ག་ལོ་རྨོ་མོ། ལགས་སོ། ཡ་ཡ་རྨོ་མོ་ཨོ་ཁེ། ཨ་ནི་ཚང་མ་ལ་བཱའི་བཱའི་ལབ་རྨོ་མོ། བཱའི་བཱའི་ཐུགས་རྗེ་ཆེ། བྱ་བ་ལམ་འགྲོ་ཡོང་ཤོག་སབ་སི་ཀ་རའི་བར་ཚང་མ་ལ་བཱའི་བཱའི་ལབ། སབ་སི་ཀ་རའིབ་ཟེར་བ་ཆེ་ཁོ་གཉིས་གཉིས་ལ་ཐུགས་རྗེ་ཆེ། སབ་སི་ཀ་རའིབ་ཡག་པོ་ཟེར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 ་ལ། རྨོ་མོ་གུཌ་ནའིཊ། རྨོ་མོ་གུཌ་ནའིཊ། བཱའི་ཅོ་ཅོ་བཱའི། ཐུགས་རྗེ་ཆེ། I love you. ཨ་འདི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་།